ཉི་མ་ངས་དེ་ཆུ་ཞིག་རྒྱག་གི་འདུག་ཨ། དེ་རྒྱབ་ལོགས་དེ་མེ་ཏོག་དེ་ག་འདྲ་ཆེན་པོ་ཆགས་འདུག་དེ་མེ་ཏོག་ཞིག་བསྟན་དགོས། ད་ད་རིང་ལས་ཀ་འགོ་མ་བཙུགས་སྔོན་ནས་ངས་དེ་ལ་བི་ཌིའོ་ཐུང་ཐུང་ཅིག་བཟོ་ཡ་ཡིན་རོ། དེ་ག་ཡིན་ལབ་ན་ད་ལྟ་དམིགས་བསལ་གྱི་ཨ་ནི་ད་ལྟ་ཁ་སང་ང་ཚོ་རྒས་གསོ་ཁང་ལ་འགྲོ་རྒྱུ་གི་ངེད་ཀྱི་བི་ཌིའོ་ཐུང་ཐུང་ཞིག་བཟོས་ཡོད་རེད། འདི་ལ་མི་མང་པོས་ཀྱིས་ཨ་ནི་དེ་གཟིགས་ཤག་ཐུགས་རྗེ་ཆེ་གནང་། ཨ་ནི་ག་ལ་རེད། དམིགས་བསལ་གྱི་ད་ལྟ་སབ་སི་ཀ་རའི་བར་གསར་པ་དཔེ་མང་པོ་ཕེབས་ཤག་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཚང་མ་ལ་རོ། རྙིང་པ་དང་གསར་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་དགའ་རྟགས་ཡི་སྐྱོན་མཁན་མང་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ད་གང་ཅི་དུས་ཚོད་བཏོན་ནས་ཕ་གི་ལ་ངེད་ཀྱི་ལྟད་མོ་ལྟ་བ་འདི་ལ་ཨ་ནི་ཚང་མ་ལ་རོ་དངོས་གནས་ཀྱི་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་ང་འདུག་སེ་བྱས་ནས་ལས་ཀ་འགོ་བཙུགས་པ་འགྲོ་ཡ་ཡིན་རོ། ཨ་ནི་གཞུག་གུ་ལ་བལྟས་ར་ན་ངས་བི་ཌིའོ་ཏོག་ཙམ་ཏོག་ཙམ་རྒྱག་ཡ་ཡིན། དངོས་གནས་ཧ་ལས་པ་གི་དེ་ག་རེ་དམིགས་བསལ་གྱི་དེ་སར་པ་རའི་སི་འདྲ་པོ་ཆགས་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ཚང་མ་ལ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་ཆེ། སི་ཊོ་བེ་རི་ཇེམ་ཟེར་བ་རེད། མོ་ཁ་སང་འདི་ག་ཤ་སྦྲང་མ་མང་པོ་འཛུལ་གྱི་འདུག་ཨ། དེ་བ་ཕྱུགས་འབྲོག་པ་ཡིན་དུས། ལྕགས་འདི་ག་ན་སྦྲང་མ་འཛུལ་མི་འདུག་སྣང་བ་ཡོད་འགྲོ། ཚ་ཚ་ཚའོ། ཚ་པོ་ཚ་པོ། ད་ལྟ་དེ་སླ་པོ་འགྲོ་ཞུ་ཨ། གཞུག་གུ་ག་འདྲ་ཆེ་བོ་རེད། འདི་ཙམ་མ་གཅིག་བླུགས། ད་ཇེམ་བཟོས་ཚར་ཡིན་རོ། ལྟོ་སྣོད་དེ་གའི་བཀྲུས། ད་རེས་ལུང་པ་དེ་ལ་ཚ་བ་ཡོད་བསྟན་ཤག་ཆར་པ་རྒྱག་ཅེས་མི་འདུག་ཁ་སང་རྒྱ་གར་ལ་ནི་ཆར་པ་རྒྱབ་རྒྱབ་བསྡད་ཟེར་བ། ད་དེ་ལ་ནི་ཆར་པ་མེད་པའི་དཀའ་ངལ་རེད་ཤག་ཨ་ནི། ཁ་སང་ད་ལྟ་འདི་ག་རེ། ཁ་སང་ང་དང་པོ་མ་འགྲོ་སྔོན་ནས་ཏོག་ཙམ་ཅིག་སེམས་ནང་ལ་འདི་ལས་སུ་ད་ག་འདྲ་ཡོད་ན་བསམ་སོང་། རྒྱ་གར་འགྲོ་ན་རེ་བ་ཡུན་རིང་པོ་བྱས་ལ། ཨ་ནི་ཡིན་ནའི་ཡག་པོ་ཞེ་དྲག་བྱུང་སོང་། ད་གནམ་གཤིས་དེ་ད་བྱས་མེད་རོ། གནམ་ཁོ་ར་ཆར་པ་རྒྱག་ན་རོ། ཨ་ནི་ཆར་པ་རྒྱག་དུག་ལོག་མ་སྐམ་པྲོབ་ལེམ་དེ་འདྲ་རབ་ཞིག་འཕྲད་སོང་། གཞན་ཡག་པོ་བྱུང་སོང་། ད་ལམ་ཁ་མར་འགྲོ་དུས་ད་སྒྲུང་བཤད་ནས་གང་ཡོང་ཏོག་ཙམ་ཏོག་ཙམ། ད་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་སྲིད་རོ། དེ་འདྲ་ཡོང་སོང་། ཅ་ལག་མང་དྲགས་ཡ་འདྲ་བོ། ཨ་ནི་གནམ་ཐང་དུ་དུ་བའི་རང་ལ་ཞུགས་ཀྱི་ག་རེ་ཨ་བུ་དྷ་བི་ལ་ཕ་གི་སེ་ཀུ་རི་ཊི་ཅེག་འདྲ་བོ་བྱས། གཞུག་གུ་མར་འདུག་སེ་ཐོན་དུས་ངའི་ཕོན་འདི་བརླག་ཚར་ཤག་ད་ཅིག་ཁྱི་ཡིན་ན་མར་འཛེགས་ཡིན་ན་ཅེས་ལབ་ཐུབ་མི་འདུག་ཧ་གོ་ར་གོ་མེད་རོ། ཕོན་འདི་འདྲ་བརླག་གོ་ར་མ་ཉོ། ཕོན་གསར་པ་རེད་རོ། འདི་ཏོག་ཙམ་ཉོབ་ཏོ་རེད་དོ། ད་ཡིན་ནའི་བྱེད་ཡ་ཡོད་མ་རོ། བརླག་ཚར་རོ། ད་བར་ཆད་ཆེན་པོ་ཅིག་ཁེལ་ཡིན་བསམ་བྱས་རོ། ཁྱེད་རེད་བསམ་ནས་འདྲེ་བསྡད་ཤག་ཁ་སང་ང་འདི་རྙེད་ནས་ངས་དེ་ལ་ཇེམ་བཟོ་རྒྱུ་གི་བི་ཌིའོ་ཏོག་ཙམ་ཅིག་རག་ན་རྒྱབ་སྐྱོར་བྱ་རོགས། འདི་རྙེད་ན་ངས་དེ་བཞག་ཡ་ཡིན་རོ། ཡང་བསྐྱར་ཅིག་ཞུ་ཆོག་པ་བྱེད། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། Voller. Johannisbeere. Mit dem machen wir Rumpfigel. Ja, die hast du aber auch schon gemacht. Ja, die haben wir letztes Mal gemacht. So schön. Großi ist letztes Mal da dran gewesen. Ja, genau. ཡིན་དེ་སྐེད་པ་ལ་དཀྲུག་རེས་ཤིག་བཏང་རོ། ནམ་རྒྱུན་སྙིང་རྗེ་མོས་ཀྱི་རྨོ་དེ། རྨོ་དེ་བྱེད་སྐོར་ལས་ཀ་དེ། རྨོ་དེ་ད་མང་དྲགས་མ་རྩ་བའི། ཡ་བུ་མོ་ལ་ན་དེ་ཤ། ཨ་མ་ལྷག་དེ་ར་རྨོ་གི་ལས་ཀ་ཚང་མ། དེ་ནས་ངའི་གཞུག་ལ་ཚལ་ཞིང་ཅིག་བསྟན་དགོས། ཀ་སིས། ཕེ་དེ་དང་ཡོ་ཧ་ནིས། དེ་ཇེམ་བཟོས་རེད། ཁ་སང་རང་ལ་མོ་འདི་ཅིག་ད་ད་ལྟ་ལྐོག་རོ། འཁྱག་པ་ནང་བཅུག་བཞག་རེད། འདི་ཇེམ་བཟོས་རེད། གཞུག་ལ་ཚོང་ཁང་ནང་བཙོང་ཡ་རེད། ད་ངས་འདི་བརྐོ་ཡ་ཡིན་ད། སྙིང་རྗེ་དྲགས། Also Foto, gell? Gut. དེ་སྐད་རྒྱག་ངེས། Hallo? Alles gut? Oh, der Chef kommt. ད་ཐུག་རེ་ཁེངས་ཏེ། ཇུ་ག་ཇེ་ཁྲལ་ཆགས་སོང་དེ། ཨེ་ད་རྒྱ་ཇོ་གར་སྟོན་ཁ་འགྲོ་ཡ་རེད། Monikas Arbeit. མོ་ནི་ཁ་སི། རྩྭ་ཚང་མ་བརྐོས་ཤག་ད་དེ་འདུག་ཨ། ད་གིན་ཕ་ནས་བརྐོ་རྒྱུ་དེ་ཏོག་ཙམ་འདི་བརྐོ་བར་ཤག་གཙང་མ་བཟོ་བར་ཤག་རུས་པ་འདྲ་བོ་དེ་འདྲ་ནས་ཕར་གཡུག་ཨ་ནི་ད་མོ་རོ་སྦྱིན་བདག་སྐྱེ་དམན་དེ་ཀོ་ཧྥི་བཟོ་བར་འགྲོ། Coffee time. ཏག་ཏག་ཡོད་ས་རེད། ཀོ་ཧྥི་བཏུང་ན་ད་རང་བྲེལ་བ་ཤོར་སོང་ནང་ནས་ཡོང་རྒྱུ། དེ། ཚོན་མདོག་ཡོད་ཡོད་ཉིན་བྱུང་འདུག་ཁ་སང་ངས་ཇེམ་བཟོས་རྒྱུ་ཞུ་རོགས། ཇེམ་འདི་དང་། ཇེམ་ཁག་གཉིས་རེད། འདི་སི་ཊོ་བེ་རི་ཁ་ཤས་རེད། དེ་ཉི་མ་གཅིག་དེ་ལ་ཨེ་ཊི་ཀེཊ་སྦྱར་དགོས། འདི་བ་དེ་ད་ལྟ་འདི་རེད། ད་ངས་ཚལ་ཞིང་ལ་གཅིག་བལྟས་སོང་། དེ་འབྲུ་དམར་པོ་ཅིག་འོ་འདི་ཁ་ཤས་རེད། ཡོ་ཧ་ནེ་སི་བེ་རན། ད་བརྐོ་ཚར་སོང་། ཤིང་ཏོག་ཨུ་རི་བཟོས་ཡིན། Oh my god སྙིང་རྗེ་མོ་དེ། ཡ་ཡོད་མང་པོ་འདུག་པས། གཞུང་མ་ཚལ་ཞིང་ཡོད་ན་ཨེ་འདྲ་བཏབ་དགོས་འདུག་ད། Paprika noodle། ཁ་སང་མོ་འདི་བཟོས་ཤག་ད་ངས་ད་རིང་པེག་རྒྱག་ད་ལོ་ཐུག་པ། ད་དུ་ཤོ་ནང་བླུགས་ཚར་ཡིན་དེ། གྲམ་ཚད་བརྗོད་ར་འོ་འདི་ཏག་ཏག་བླུགས་རོ། ནེམ་ནི། བླུགས་དུས་རོ་ཡང་གཅིག་ཞུ་གཟབ་གཟབ་བྱེད་དགོས་འདུག་ནེམ་ཡ་ཡོད་མ་རེད། ཚར་སོང་དེ་རི་པིན། རི་པིན་གར་ཚར་སོང་། Das war eine Maßnahme von armen Familien. འོ་དེ་འདི་པེག་གཅིག་ལ་སྒོར་མོ་5་དང་50། ཨ་ནི་ག་རེ་འདུག་གསར་པ་ག་རེ་སླེབས་འདུག་ལབ་ན་མོས་འདི་བཟོས་ཤག་དེ་ཚོ་ཚང་མ་གསར་པ་བཟོས་ཤག་དེ། Es gibt neue Geschenkkörbe, verschiedene Preise. Oh, Biskuit sind schon weg. ད་ལས་ཀ་ཚར་སོང་། གཅིག་ངས་ཁ་སང་ཚུར་སླེབས་ནས་བརྐོས་ཡིན། གང་ཅི་ལབ་ན། ལོ་མ་ཆེན་པོ་ཆེན་པོ་བྱས་ངའི་པད་ཚལ་ཚང་མ་གྲིབ་ནག་ཁེལ་ཏེ་ཤག་མ་རྒན་འདི་འདྲའི་འདྲ་པོ་རེད་ཤག་གོལ་ཌི་ར་ཤི་ད་ཁོ་རང་སྐྱིད་པོ་ཞེ་པོ་བྱུང་ཤག་གང་། ལོ་མ་མང་ཆེ་བརྐོས་ཚར་ནས་སྐྱེས་འདུག་ཤག་འོ་ཡ། ད་དེ་ཚལ་ཞིང་ནས་སྟོན་ཐོག་གྲུ་ཁེ་ནི་དེ་ལྟར་རོ། མང་དྲགས་སྐྱེ་གི་འདུག་ཨ་ནི་དེ་དཔེ་སྙིང་རྗེ་པོ་འདུག་ཚོན་མདོག་ཤིང་བལ་འདིར་ཤ་ད་ལོ་རོ། ག་ལ་རེད། སྔོན་མ་ནང་བཞིན་གྱི་ཡག་པོ་ཅིག་འདུག་དེ་མི་འདུག་ད་ལོ་འདོད་པ་ཁེངས་ངེས་ཅིག་འདི་སྟག་ལ་ད་འདི་འོ་སི་འདུག་ཁ་ཤས་ད་སོན་འགྲོ་ཆགས་ཚར་ཤག་ཏྲེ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 ་དེ་སྙིང་རྗེ་དྲགས། དེ་ནས་ཁ་སང་ཏེས་མ་གཏོགས་ངས་ཚང་མ་བཀོག་རོགས་བྱིན་ད་རྩ་བ་ནས་སྦྱིན་བདག་སྐྱེ་དམན་དེ་ལབ་ཟེར་བ། ཨོ་ད་ལྟ་མ་བཀོག་ཏེས་བཞག་ཁ་ཤས་ཁ་ཤས་ཡང་མེ་ཏོག་སྐྱེ་གི་འདུག་ཁོ་རང་ཡོང་གི་རེད་ལབ་སོང་། ཡང་སེམས་ཤུགས་སྐྱེ་ཡ་བྱོས་བ་དེ་ཁ་ཤས་ཡང་འདྲ་ཆགས་ཚར་ཤག་དེ་སོན་ཆགས་ཚར་ཤག་ང་ཚོའི་ནང་ལ་པད་ཚལ་ག་འདྲ་སྐྱེ་ཡོད་མེད་ངས་ཅིག་བསྟན་དགོས། གནོད་སྐྱོན་ནང་བཏབ་རྒྱུ་དེ་ཡག་པ་སྐྱེ་ཤག་རང་གི་གནོད་སྐྱོན་ནང་བཏབ་རྒྱུ་པད་ཚལ་ཡག་པོ་སྐྱེ་ཤག་ཁ་སང་འདིའི་ནང་ལ་ཤིང་བལ་ཡོད་རྒྱུ་དེ་ངས་ཚང་མ་ཁ་སང་རང་ལ་བཀོག་ནས་གཡུག་ཡིན། དེ་མང་པོ་སྐྱེ་འདུག་ནང་ལ། དེ་ཨོར་གེ་ནིག་རེད་ལོ། གོ་མེད་ཅེས་མེད་རྒྱུ་གང་གོ་གཅིག་པད་ཚལ་སི་ད་དེ། ཨོ་མ་མ་མི་ཡ། ཅེས་འཕྲོ་བརླག་འགྲོ་མི་འདུག་དཔེ་མི་སྲིད་ཡག་པོ་འདུག་བསྐྱར་དུ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ། ཨ་ནི་འདུག་སེ་ཕྱིན་མཚམས་བཞག་ཡིན།